གཞན་པ། Right to vote. ད་འདི་ཐོབ་ཐང་རུ་ཚུད་འདུག་ར། ད་ནང་ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་ལ་དྭགས་བུ་ཕྲུག་ཁྱིམ་སྡེའི་སློབ་གྲྭ་ཆེ་བའི་འཛིན་རིམ་10པ་རྣམས་ལ་མང་གཙོའི་འཕེལ་རྒྱས་དང་གོ་རྟོགས་ཆེད་དུ་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག། 16 ར། ད་ལོ་གཉིས་རྗེས་ལ་ཡང་ཚང་མ་འོས་ཤོག་བླུག་ག་འགྲོ་ཡ་འདུག་ད། ར་ཨ་ནི་འོན་ཏེ་འདི་ད་ལྟའི་འདུ་ཤེས་འདི་རང་དུ་ལ་འདི་ལས་ལྷག་ལ་གལ་ཆེ་འབྲེལ་བ་ཆགས་ཀྱི་འདུག་ལའོ། ད་ལྟ་ང་ཚོ་རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དུ་ཡིན་པ་ཡིན་ན། དུས་རྒྱུན་ང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གཅིག་པུ་མ་ཡིན་པ་དམངས་གཙོའི་འཕེལ་རིམ། བཙན་བྱོལ་གྱི་དམངས་གཙོའི་འཕེལ་རིམ་དང་དམངས་གཙོའི་གི་སྒང་ལ་གོ་རྟོགས་སྤེལ་གྱི་ལས་གཞི་མང་པོ་ཅིག་ང་ཚོ་འདུག་སྤེལ་གྱི་ཡོད་རེད། ད་ལྟའི་དེ་ལ་ང་ཚོའི་གི་དམིགས་སུ་བཀར་བྱས་ད་ལྟ་སྤྱི་ཟླ་ཡོང་གི་བསྡད་པའི་ད་2026གི་སྤྱི་ཟླ་2པའི་ནང་ལོགས་ལ་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་འདུག་ཞིག་འགོ་ཚུགས་ཀྱི་ཡོད་དུས་ཙམ་པ་ལ། ང་ཚོའི་གི་དེའི་གི་དུས་ཚོད་དེ་གནད་འགག་ཅིག་ལ་གཟིགས་བྱས། ཨ་ནི་བོད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་བོད་པའི་གི་ས་གནས་ད་ས་ཆ་གཞིས་ཆགས་ཁག་དེ་ཚོ་ནང་ལོགས་དང་། ད་ག་ནང་བཞིན་གྱི་སློབ་གྲྭ་ཁག་ནང་ལ་ཡང་ང་ཚོའི་གི་ཨ་ནི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོའི་གི་བརྒྱུད་རིམ་ཡིན་པ་ཡིན་ནའི་རེད། ཨ་ནི་དམངས་གཙོའི་གི་ད་ལྟའི་གི་གནས་བབ་དང་། ད་ག་ནང་བཞིན་གྱི་ཨ་ནི་བོད་མིའི་སྒྲིག་འཛུགས་དང་། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ང་ཚོའི་གི་སྒྲོམ་གཞི་ཡིན་པ་ཡིན་ནའི་རེད། དེའི་སྒང་ལ་ང་ཚོའི་གི་ཨ་ནི་དམངས་གཙོའི་གི་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་སྤེལ་ཡ་གི་ལས་གཞི་ཅིག་འདུག་ཅེས་ང་ཚོ་ད་ལྟ་བརྩམས་དང་བརྩམ་བཞིན་པ་ཡིན་ལགས། ད་ལྟའི་ཆ་ལ་ང་ཚོ་གི་ས་གནས་ལ་དྭགས་ལ་སླེབས་དགོས་ཡ་འདི་ང་ཚོའི་གི་ད་དམིགས་ཡུལ་གཙོ་བོ་འདི་ག་ལབ་དགོས་རེད། ས་གནས་ལ་དྭགས་དེ་དུས་རྒྱུན་ནས་ཅིག་ས་ཆ་དེ་ཅིག་ད་ཐག་རིང་པོ་བརྩིས་བསྡད་ཀྱི་ཡོད་རེད། རང་བཞིན་གྱི་དེ་འདྲའི་ཅིག་གི་ས་གནས་དེ་ཅིག་ཐག་རིང་པོ་ཡིན་དུས་རང་བཞིན་གྱི་ཨ་ནི་མི་མང་ཅིག་ང་ཚོ་གང་མང་མང་མཉམ་ཞུགས་བྱེད་ཐུབ་ཡས་ཀྱི་འབད་བརྩོན་བྱེད་བྱས། ཨ་ནི་ད་ལྟའི་ཆ་ལ་ང་ཚོ་གི་ས་གནས་ད་ལ་དྭགས་ཡིན་པ་ཡིན་ནའི་རེད། ཨ་ནི་ལྷོ་ཕྱོགས་ཁག་བོད་པའི་གཞིས་ཆགས་ནང་ལོགས་ལ་ཡང་ང་ཚོ་གི་གོ་རྟོགས་ཀྱི་ལས་རིམ་ཅིག་འདུག་སེ་བརྩམས་བཞག་ཡོད་ལགས། ལགས་སོ། ད་དེ་ནས་ད་ངས་འདི་ད་རྣམ་པ་ཚོའི་གི་བརྗོད་བྱ་ནང་ལ་ཡང་ཨ་ནི་བརྒྱུད་ལམ་ལ་བརྟེན་ནས་བོད་ཀྱི་མང་གཙོ་ད་ནུས་སྟོབས་འདུག་སེ་ཡུན་རིང་གནས་ཐུབ་ཡ་དང་དེ་འདྲས་ཅིག་གི་འཁོད་བཞག་འདི་གི་གོ་དོན་གཙོ་བོ་ཅིག་ག་རེ་ཆགས་ཡོད། ལགས། ད་ང་ཚོ་བོད་པའི་གི་བཙན་བྱོལ་སྤྱི་ཚོགས་འདྲ་ཆ་བཞག་ན་ང་རང་ཚོ་ལ་ཡ་དམངས་གཙོ་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་བཞེད་བཀའ་དྲིན་གྱིས་ཨ་ནི་དམངས་གཙོ་མ་གསོལ་རས་གནང་བཞག་པ་ཅིག་ཆགས་ཀྱི་ཡོད་རེད་ར། ད་འདས་པའི་ལོ་60འདི་ནང་ལོགས་ལ་ཡ་ང་ཚོའི་གི་དམངས་གཙོའི་གི་ལམ་ལུགས་འདི་ནང་ལོགས་ལ་ད་མི་མང་གིས་གང་མང་མང་མཉམ་ཞུགས་བྱེད་ཐུབ་པའི་གི་ཐུབ་པའི་ཐོག་ནས་ཨ་ནི་དམངས་གཙོ་འདི་ད་ལྟའི་བར་དུ་ད་ང་ཚོ་འདི་བརྟན་པོ་ཅིག་འདུག་སེ་གནས་ཐུབ་ཡོད་ར། ད་འདི་དམངས་གཙོ་འདི་བརྟན་པོ་ཅིག་མུ་མཐུད་ནས་གནས་ཐུབ་ཡ་ལ་ཡ་མི་མང་གི་མཉམ་ཞུགས་གང་མང་མང་ཡོད་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་དང་མཉམ་དུ་ཨ་ནི་མི་མང་ནང་ལོགས་ལ་ང་ཚོ་བོད་པའི་གི་དམངས་གཙོའི་གི་གནས་སྟངས་དང་སྒྲོམ་གཞི་དང་དེའི་སྒང་ལ་ཨ་ནི་གོ་རྟོགས་ཡོད་ཡ་འདི་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ང་ཚོའི་གི་ད་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཚོགས་པ་ཅིག་གིས་ཨ་ནི་ང་ཚོའི་གི་ད་ད་ལྟའི་དེ་ལ་ཨ་ནི་དུས་ཚོད་དང་བསྟུན་བྱས་ཨ་ནི་འགན་འཁྱེར་བྱས་ཨ་ནི་ཅིག་ས་གནས་མི་མང་ནང་ལོགས་ལ་ཡ་དམངས་གཙོའི་གི་གནས་སྟངས་དང་ཨ་ནི་ཅིག་ང་ཚོའི་སྒྲིག་འཛུགས་ཀྱི་ངོས་ནས་ཡང་དམངས་གཙོའི་གི་ལམ་ལུགས་སྒང་ལ་ཡ་ད་ལས་ཀ་ཤུགས་ཆེ་རུ་བྱེད་དགོས་ཡ་ཡིན་ནའི་རེད། ཡར་རྒྱས་གཏང་དགོས་ཡ་ཡིན་ནའི་རེད། མི་མང་གི་མངོན་འདོད་དེ་ཚོ་ང་ཚོས་ཀྱི་ད་གང་མང་མང་ཞིག་ད་ཟབ་སྦྱོང་དེ་ཚོ་བརྒྱུད་བྱས་ཨ་ནི་ཅིག་བརྗེ་ལེན་བྱེད་ཡ་དང་དེ་འདྲས་ཀྱི་ཐོག་ནས་ང་ཚོས་འབད་བརྩོན་བྱེད་བྱས་ཨ་ནི་ཅིག་གང་ལྟར་དམིགས་ཡུལ་དེ་ང་ཚོས་ཀྱི་ས་གནས་ལ་བཞུགས་བསྡད་པའི་མི་མང་རྣམ་པ་གང་མང་མང་ཅིག་ང་ཚོས་ཀྱི་བཙན་བྱོལ་གྱི་དམངས་གཙོ་ནང་ལ་མཉམ་ཞུགས་བྱེད་ཐུབ་ཡ་དང་གོ་རྟོགས་གང་མང་མང་ཅིག་ཡོང་ཡ་གི་རེ་བ་བྱེད་བྱས་ཨ་ནི་ཟབ་སྦྱོང་འདུག་སེ་མར་གོ་སྒྲིག་བྱས་བཞག་པ་ཆགས་ཀྱི་ཡོད་ལགས། ལགས། ད་འདི་ནས་ཡང་ཅིག་བརྗོད་བྱང་གི་ནང་ལ་འདི་འདྲས་ཅིག་གི་འཁོད་བཞག་ད་གནས་ལུགས་ཀྱི་ལོག་བཤད་དང་གནས་ལུགས་ད་ཅིག་གི་འགྲེལ་བཤད་ལོག་པ་རྒྱག་པ་དང་དེ་འདྲས་ནས་ཐར་བའི་ཆེད་དུ་ད་གནས་ལུགས་ལོག་བཤད་ད་དོན་དག་འདི་ད་ཨིན་སྐད་ནང་ཞུས་པ་ན་ misinformation, disinformation ད་དེ་འདྲས་ནས་ཐར་བའི་ཆེད་དུ་ཨ་ནི་རྣམ་པ་ཚོས་ཀྱི་ད་ཅིག་ཟབ་སྦྱོང་ནང་ལ་གོ་རྟོགས་སྤེལ་ཡ་རེད། དེ་འདྲས་སྒང་ལ་གསུངས་བཞག་འདི་སྒང་ལ་དམིགས་བསལ་ག་གསུངས་ཡོད་ན། ལགས། ད་ད་ལྟ་ང་ཚོའི་གི་དམངས་གཙོའི་གི་ཟབ་སྦྱོང་འདི་ནང་ལོགས་ལ་བརྗོད་གཞི་གཙོ་བོ་ཅིག་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་ད་གནས་ཚུལ་དཀྲོག་གཏམ་དེ་འདྲའི་མང་པོ་ཅིག་ཁྱབ་སླེབས་ཀྱི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ཆ་བཞག་ན་ང་ཚོ་ཅིག་རྒྱལ་ཁབ་ཡོད་བསྡད་པའི་སྤྱི་ཚོགས་ཆགས་ཀྱི་ཡོད་མ་རེད། ང་ཚོའི་གི་བོད་པའི་གི་མི་འབོར་འདི་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ལ་འདུག་སེ་ཁྱབ་བསྡད་ཡོད་དུས་རང་བཞིན་གྱིས་ང་ཚོའི་གི་དམངས་གཙོའི་འདི་སྤྱི་ཚོགས་འདི་ནང་ལོགས་མཉམ་ཞུགས་ཡོང་ཡ་ལ་ཡ་མི་མང་མང་པོ་ཞིག་ད་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ང་ཚོའི་གི་བསམ་ཚུལ་བརྗེ་ལེན་བྱས་ནས་སོ་སོའི་གི་ཨ་ནི་ཅིག་མི་མང་གི་མངོན་འདོད་དེ་ཚོ་སྤྱི་ཚོགས་དྲ་ལམ་བརྒྱུད་བྱས་མང་པོ་ཅིག་གིས་འདུག་སེ་མར་བཤད་ཡོང་དུས་ཙམ་པ་ད་སྤྱི་ཚོགས་དྲ་ལམ་འདི་བོད་པའི་གི་སྤྱི་ཚོགས་ཀྱི་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བཏང་འདུག་ལྷག་པར་དུ་ད་ལྟ་ཕེ་སི་བུག་དང་ཡུ་ཊུབ་ཨིན་སི་ཊ་གྷ་རམ་དེ་ཚོ་དུས་ཚོད་དུས་ཚོད་ད་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་གི་ཡོད་དུས་དེའི་གི་སྤྱི་ཚོགས་བརྒྱུད་ལམ་འདི་ཚོ་བརྒྱུད་བྱས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་གོ་སྐབས་ལེན་མཁན་ཅིག་གིས་ཨ་ནི་གནས་ཚུལ་རྫུན་མ་བཀྲམ་ཡ་ཡིན་ནའི་རེད། ཨ་ནི་ཅིག་གཞུང་ལ་ཡ་ད་ཅིག་མི་མང་ནང་ལོགས་ལ་གཞུང་ལ་ཡ་ཡིད་ཆེས་མེད་པ་བཟོ་ཡ་ཡིན་ནའི་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་སྣ་འགོ་ཁྲིད་གནད་འགག་འདི་ཚོ་ལ་ཡང་ཅིག་སྐྱོན་བརྗོད་ཅིག་རྒྱབ་ལྗོངས་ག་ལབ་དགོས་རེད། དཔང་རྟགས་དེ་འདྲ་ཞེ་དྲག་མེད་པའི་ཐོག་ནས་ཡང་འདྲ་མ་འདྲ་ཅིག་བཤད་ཀྱི་ཡོད་དུས་རང་བཞིན་གྱིས་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བརྡབ་གསིག་སླེབས་ཡ་ད་ཨ་ནི་ འཁྲུག་པ་སླེབས་ཡ་ད་དེ་འདྲས་ཀྱི་རྩོད་རྙོག་མང་པོ་ཅིག་ང་ཚོ་སྤྱི་ཚོགས་དྲ་ལམ་བརྒྱུད་ནས་སླེབས་ཀྱི་ཡོད་ར། ད་ལྟའི་དུས་ཚོད་ལ་དེའི་གི་ཐོག་ལ་ང་ཚོས་ཀྱི་ད་ད་ལྟའི་གི་ཡོང་གི་བསྡད་པའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ང་ཚོས་ཀྱི་མི་མང་ནང་ལོགས་ལ་གང་མང་མང་གི་མཉམ་ཞུགས་ཡོང་ཡ་དང་ཚགས་ཚུད་པོ་ཡོང་ཡ་དང་ང་ཚོས་ཀྱི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་བོད་པའི་གི་དམངས་གཙོ་དེ་ཅིག་བརྟན་པོ་ཞིག་ཡོང་ཡ་ལ་ཨ་ནི་ང་ཚོས་ད་ལྟའི་ཟབ་སྦྱོང་འདི་ནང་ལོགས་ལ་བརྗོད་གཞི་གཅིག་ད་ལྟ་ང་ཚོས་ཀྱི་སྤྱི་ཚོགས་ནང་ལོགས་ད་མི་མང་ངོས་ནས་ཨ་ནི་སྤྱི་ཚོགས་དྲ་ལམ་འདི་ང་ཚོས་ཀྱི་འགན་ཁུར་ཞིག་འཁྱེར་བྱས་ཨ་ནི་བེད་སྤྱོད་ག་འདྲས་བཏང་གི་ཡིན་པ་དང་ཨ་ནི་གནས་ཚུལ་དེ་ཚོ་ཡར་མར་ཅིག་ཤེར་བྱས་དང་དེ་ཚོ་གི་བརྒྱུད་ལམ་བྱེད་དུས་ཙམ་པ་ལ་ཡང་ཨ་ནི་ཅིག་འགན་གྱི་ཅིག་འཁྱེར་བྱས་ཨ་ནི་ཅིག་ཤེར་བྱས་ཡིན་པ་ཡིན་ནི་རེད། ཨ་ནི་ཅིག་ཁུངས་དག་ག་ལབ་རེད། ཁུངས་དག་ར་སྤྲོད་བྱེད་བྱས་ཨ་ནི་གནས་ཚུལ་དེ་ཚོ་ཡར་མར་རྒྱུས་ལོན་བྱས་དེ་འདྲའི་སྒང་ལ་ང་ཚོས་ཀྱི་གོ་རྟོགས་དེ་སྤེལ་གྱི་ལས་གཞི་འདི་ད་ལྟའི་ཟབ་སྦྱོང་འདི་ནང་ལ་འདུག་གོ་སྒྲིག་བྱས་ཡོད་ལགས། ལགས། ད་དེ་ནས་ད་ད་རིང་འདུག་ས་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཚོ་ལ་འདུག་ས་རྣམ་པ་ཚོས་ཀྱི་ཟབ་སྦྱོང་གནང་ཡོད་རེད། ད་སྤྱིར་བཏང་རྣམ་པ་ཚོས་ཀྱི་ད་མི་མང་གི་ནང་ལ་འདུག་སེ་ད་མང་གཙོ་འཕེལ་རྒྱས་རེད། ད་འདི་གོ་རྟོགས་ཀྱི་འདུག་སེ་ཟབ་སྦྱོང་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་རིང་སློབ་ཕྲུག་ཚོ་ལ་ཆགས་ཀྱི་ཡོད་རེད། ཨ་ནི་སློབ་ཕྲུག་དང་ཨ་ནི་རྣམ་པ་ཚོ་ཡང་མི་མང་ལ་གོ་རྟོགས་སྤེལ་བའི་སྐབས་འདི་གཉིས་ཀྱི་ཁྱད་པར་འདྲ་བོ་ཅིག་ག་འདྲས་འདྲ་བོ་ཅིག་གཟིགས་ཡོད་ན། ད་ལྟ་ང་ཚོས་ཀྱི་ཟབ་སྦྱོང་འདི་དམིགས་སུ་བཀར་བྱས་གཞོན་སྐྱེས་རང་ལ་ང་ཚོས་ཀྱི་དམིགས་སུ་བཀར་བྱས་ཟབ་སྦྱོང་འདི་འདུག་སེ་གོ་སྒྲིག་བྱས་བཞག་ཡོད་ར། ད་འདི་ནང་ལོགས་ལ་ས་གནས་ཀྱི་མཐོ་སློབ་ཁག་ནང་ལ་སློབ་སྦྱོང་བྱེད་བཞིན་པའི་གི་ད་ལྟ་བོད་པའི་གི་སློབ་ཕྲུག་ཡིན་པ་ཡིན་ནི་རེད། ཨ་ནི་བོད་ཁྱིམ་སློབ་གྲྭ་ནང་ལོགས་ལ་ཡ་ཨ་ནི་འཛིན་གྲྭ་10་པ་11་12་ཡོད་བསྡད་པའི་གི་སློབ་ཕྲུག་ཁོ་རང་ཚོ་ལ་ང་ཚོས་ཀྱི་དམིགས་སུ་བཀར་བྱས་ཟབ་སྦྱོང་འདི་འདུག་སེ་གོ་སྒྲིག་བྱས་པ་ཆགས་ཀྱི་ཡོད། གང་ཡིན་ཟེར་ན་ང་ཚོས་ཀྱི་ད་ལྟ་བར་དུ་ཟབ་སྦྱོང་ཁྲིད་པའི་གི་ད་བརྒྱུད་རིམ་ནང་དུ་ལྟ་ཡོང་དུས་ཙམ་པ་ལ་གཞོན་སྐྱེས་ལ་ཟབ་སྦྱོང་ཅིག་གང་མང་མང་སྤྲད་ཐུབ་ཡོད་ན་ནུས་པ་ཆེན་པོ་ཞེ་པོ་ཅིག་ང་ཚོས་ཀྱི་མཐོང་གི་འདུག་གང་ཡིན་ཟེར་ན་གཞོན་སྐྱེས་རྣམ་པ་ཚོ་ད་ག་ལེ་ག་ལེ་སྤྱི་ཚོགས་ནང་ལ་སློབ་སྦྱོང་ཚར་བའི་རྗེས་ལ་ཡ་ཨ་ནི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡ་གི་ད་ཁོ་རང་ཚོ་ཅིག་བརྒྱུད་རིམ་ཅིག་འདུག་སེ་ཡ་སླེབས་ཀྱི་ཡོད་ར། དེ་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་གལ་སྲིད་ཁོ་ཚོའི་ནང་ལོགས་ལ་ང་ཚོས་ཀྱི་ད་ད་ལྟ་ནས་ཨ་ནི་ཁོ་ཚོ་ལ་གྲ་སྒྲིག་དང་ལྡན་པའི་ཐོག་ནས་གོ་རྟོགས་ཡག་པོ་ཅིག་འདུག་སེ་སྤྲད་ཐུབ་པ་ཡིན་ན་མ་འོངས་པ་ཨ་ནི་ང་ཚོའི་གི་སྤྱི་ཚོགས་འདི་ཅིག་ཚགས་ཚུད་པོ་ཡོང་ཡ་དང་ཅིག་མཐུན་པོ་ཡོང་ཡ་ཅིག་ང་ཚོའི་གི་རེ་བ་འདི་ཐོན་བྱས་ཨ་ནི་ང་ཚོའི་གི་གཞོན་སྐྱེས་ལ་གང་མང་མང་འདུག་ཅིག་ཟབ་སྦྱོང་སྤྲད་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ལགས། ད་ངེད་ཀྱི་བརྡ་ལན་ལ་ནས་མི་མང་རྣམ་པ་ལ་ད་ཞུ་ཡ་འདི་གཙོ་བོ་འདི་ང་ཚོའི་གི་དམངས་གཙོའི་གསོལ་རས་གནང་བཞག་པ་འདི་ཅིག་དམངས་གཙོ་གསོལ་རས་གནང་བཞག་པ་རེད་བྱས་བྱས་ཨ་ནི་འདུག་ཅིག་བཞག་བཞག་མེད་པ་བྱས། དམངས་གཙོ་ནང་ལོགས་ལ་གང་ཐུབ་ཐུབ་ཀྱི་མཉམ་ཞུགས་བྱས་ཅིག་ར། ད་འདི་ནང་ལོགས་ལ་འོས་ཤོག་སྐབས་དུ་འོས་ཤོག་བླུག་ག་འགྲོ་ཡ་ཡིན་པ་ཡིན་ནའི་རེད། ས་གནས་གྲོས་ཚོགས་ནང་ལོགས་ལ་ཅིག་གྲོས་མོལ་དེ་འདྲ་ཡོང་དུས་ཙམ་པ་འདི་ཚོ་ནང་ལོགས་ལ་མཉམ་ཞུགས་བྱས་ཡིན་ནའི་རེད། ས་གནས་ནང་ལོགས་ལ་ཟབ་སྦྱོང་དང་ཚོགས་འདུ་དེ་འདྲ་ག་འདྲས་རིགས་ཡོང་བ་ཡིན་ན་འདི་ཚོ་ནང་ལ་མཉམ་ཞུགས་བྱས་ཏེ་ངེད་ཀྱི་མི་མང་ལ་འགན་གནད་འགག་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲས་ཅིག་གལ་སྲིད་མི་མང་གིས་གང་མང་མང་ཅིག་མཉམ་ཞུགས་བྱེད་ཐུབ་པ་ན་ང་ཚོས་ཀྱི་ཨ་ནི་དམངས་གཙོ་དེ་ཅིག་ཡར་རྒྱས་འགྲོ་ཡ་ད་ཡིན་པ་བྱས་ཨ་ནི་ཅིག་དམངས་གཙོ་དེ་ཡང་དག་པ་ཆགས་ཡ་གི་རེ་བ་ཅིག་ཡོད་དུས། མི་མང་གིས་ག་ལབ་དགོས་རེད། དམངས་གཙོའི་སྤྱི་ཚོགས་དེ་ནང་ལོགས་ལ་མཉམ་ཞུགས་གང་མང་མང་བྱས་ཏེ་ངེད་ཀྱིས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ལགས།